འདི་ཅིག་སྐད་ཆ་ཉན་ཨ། བཀྲ་ཤིས་ལགས་སྐུ་ཁམས་བཟང་། ང་རྒྱལ་མཚན་ཡིན། ཁྱེད་རང་གི་འདི་ནི་བརྙན་ཐུང་མང་པོ་ཞིག་ང་ཤ་ཚང་ཉན་པ་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ལ་མཇུག་ཤོས་ཤིག་ཐོབ་པ་དེ། ད་ཁྱེད་རང་གིས་གསུང་ཡས་ཀྱི་གཏམ་ལན་དེ་ཚོ་ཚང་མ་ལ་དཔེ་ལ་བཤད་པ་དེ་འདྲ་གལ་མ་རེད། དེ་ཚང་མ་ལ་དངོས་ཡོད་ཀྱི་གནས་ཚུལ་རེད། ཨ་ནི། འོ་དེ་ཡག་པོ་ཞེ་པོ་རེད་གསུངས་བཞག་ཨ་ནི་རྗེས་སུ་ཡི་རང་ཡོད། ད་ད་ལྟ་འདི་ལ་སྲིད་དོན་ལྷན་ཚོགས་ཀྱི་དྲི་བ་དྲིས་ལན་འདི་ག་ས་ཊི་བེཊ་ཊོག་ཡིན་ནས་ག་རེ་འདི་བུ་འདི་ཁོ་རང་ཚོ་ནང་ལོགས་འགྲོ་བྱས་བྱས་འདི་འདྲའི་དྲི་བ་བཏང་རྒྱུ་རེད་འདུག་མ་གཏོགས་ཅིག་གིས་སྔོན་ནས་འཆར་གཞི་དང་འདི་འདྲའི་གལ་མེད་དྲི་བ་བཏང་རྒྱུ་མ་རེད་ཤག་དྲི་བ་དྲིས་ལན་འདི་ཚོ་བཟོས་རྒྱུ་རེད་མཐོང་གི་འདུག་ངས་གཅིག་བྱས་ན་ང་རང་བཟོས་རྒྱུ་རང་རེད། ཚར་ཁ་ཡིན་གྱི་རེད། ཨོ་དེ་རེད། ད་ཚེ་བརྟན་ཕུན་ཚོགས་འགྲོ་བཞིན་པ་ཡིན་ན། ཆོས་སྐྱིད་ལགས་འདི་གི་ད་ཕན་ཐོགས་མ་རེད། ད་མི་མང་ཚོ་ཉན་གྱི་འདུག་མི་མང་དེ་ཚོ་གིས་ག་རེ་ལབ་ཀྱི་འདུག་ཟེར་ན། མི་མང་ལ་ཕ་གིས་རྒྱབ་སྐྱོར་བྱས་པ་ཡིན་ན་འདི་ཡག་ཟེར་གྱི་འདུག་ཨ། ངའི་གི་རིག་པ་ག་རེ་བཏང་གི་ཡོད་རེད་ཟེར་ན། ཆོས་བརྒྱུད་སྤྱི་འཐུས་ཀྱིས་འགྲིག་གི་མི་འདུག་ཟེར་ནས་རེད། ཁོ་རང་ཚོ་ལ་ད་ཆོས་བརྒྱུད་ཚོ་རྒྱབ་སྐྱོར་བྱེད་མཁན་མང་ཆེ་བ་དེ་གིས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་འགྲིག་གི་མི་འདུག་ཟེར་ན་འགྲིག་གི་མ་རེད་བ། ཁོ་ཚོ་མི་མང་པོ་ཞིག་གིས་བླུགས་བྱས་མང་མོས་ཐོབ་ནས་འོས་རག་སྐྱོར་བྱས་པ། དེ་ཚེ་བརྟན་ཕུན་ཚོགས་ཡག་པོ་ཡོད་རེད། མི་མང་དེ་འོས་བླུགས་ཙང་ཡག་ག་ཡོད་རེད་ཟེར། མང་ང་དེ་ག་བ་ཞིག་ནས་ད་འདི་ཁོ་ཚོའི་དཔེ་དེ་དྲན་གྱི་ཡོད་རེད། མང་ང་ག་བ་ཞིག་ནས་འདི་ལ་འགྲོ་དགོས་ཟེར་གྱི་བ། ངའི་དེ་མང་མོས་ཀྱི་སྐད་ཆའི་སྐོར་ཅིག་ཤེས་ཀྱི་ཡོད། ད་མང་ང་དེ་ཡག་པོ། མང་ང་དེ་གིས་འོས་བླུགས་ནི་ཡག་ག་ཡོད་ཡིན་ན། ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མང་ང་ཡང་བླུགས་དགོས་རེད་བ། དགེ་ལུགས་སྤྱི་འཐུས་དེ་ཚོ་མང་ང་ཡང་བླུགས་ནི་ད་དེ་ཡག་པོ་ཚིག་རེད་བ། དེ་རེད། ཁོ་རང་ཚོ་གི་སྒང་ལ་ཚིག་དེ་བེད་སྤྱོད་བཏང་ན་ཡག་བྱས། ཨ་ནི་ཕར་ཕྱོགས་ཚིག་ལ་ཡག་བེད་སྤྱོད་བཏང་དུས་འདུག་ག་བུ་མོ་ཅིག་གིས་སྐད་ཆ་བཤད་འདུག་བ། ཤིང་སྡོང་གཅིག་རྩ་ལ་མི་གཅིག་གིས་གཅིན་པ་བཏང་བ་རེད། གཅིན་པ་བཏང་དུས་ཙམ་པ། གཅིན་པ་བཏང་དུས་ཙམ་པ། མི་གཅིག་གིས་ཁྱོད་དེ་གཅིན་པ་བཏང་ནས་འོན་ཀྱང་ཁ་ཤས་ག་ལབ་ནས། ང་འདི་ལུས་ལ་ཕན་གྱི་ཡོད་རེད། ཤིང་སྡོང་འདི་གཅིན་པ་འདི་ལུད་རེད་ཟེར་བྱས་པ་རེད། མི་གཞན་པ་གཅིག་གིས་གཅིན་པ་བཏང་བ་རེད། གཅིན་པ་བཏང་ཙང་དཔེ་རེད། ཁྱོད་ཡུལ་སྐོར་ག་ས་ཁོར་ཡུག་སྲུང་སྐྱོབ་ལ་གནོད་ཀྱི་རེད། དེ་འདྲ་བྱས་ཡོད་མ་རེད་ལབ་པ་རེད། འོ་འདི་འདྲ་བོ་ཅིག་རེད་བ། ཁོ་རང་ཚོ་གིས་མང་པོའི་ཐོག་ནས་བླུགས་རེད། ཡག་ག་རེད་བྱས། ཆོས་བརྒྱུད་སྤྱི་འཐུས་དེ་ཚོ་མང་པོའི་ཐོག་ནས་བླུགས་པ་རེད། འདི་ཡག་ག་རེད་ཟེར་གྱི་ཡོད་མ་རེད། འདི་སྡུག་ག་རེད་ཟེར་གྱི་ཡོད། ད་དེ་དེའི་གྲོང་མི་ཚོ་ཏག་ཏག་དེ་རུ་རེད། ད་སྤེན་ཚེ་ལ་འདྲ་བོ་ཅིག་བྱས་བཞག་པ་ཡིན་ན། ཆོལ་ཁའི་ཞེན་ཁོག་མེད་ཟེར་གྱི་ཡོད་རེད། ཡིན་པས་ཆོལ་ཁའི་ཞེན་ཁོག་ཡོད། ཁོ་རང་གི་ཞེན་ཁོག་བྱེད་སའི་ཆོལ་ཁ་དེ་ལ་ཞེན་ཁོག་ཡོད་རེད། དེ་ལ་ཁ་ཕྱེ་བཏང་མ་རེད། ཁྱེད་རང་གསལ་པོ་གསལ་པོ་ཟེར་ཡ། མདོ་སྨད་ལ་ཁ་བཏང་རྒྱུ་གི་ཁ་ཤས་འདྲ་མཉམ་ཡོད་མ་རེད། ད་འདྲ་མཉམ་བཟོས་ཡོད་པ་ནི་འདྲ་མཉམ་ནང་ལོགས་ལ། མདོ་སྟོད་ཀྱི་ནང་ལོགས་དང་དབུས་གཙང་གི་ནང་ལོགས་ལ། ད་མི་ནོར་འཁྲུལ་ཡོད་རྒྱུ་དང་ཆ་ཚང་འདི་ནང་ལ་ཡོད་རེད། འདི་གཉིས་ཀྱི་ནང་ལོགས་ལ། དེ་འདི་ལྟ་བུ་ཁོ་རང་བློ་གཟུ་བོར་གནས་པ་ཞིག་མ་རེད། ཁོ་རང་དེ་བཞིན་གྱི་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་ཡོད་པའི་གོ་ཐང་ནས་རྒན་ས་དེ་འཁྱོག་བཤད་འདྲ་བོ་ཅིག་གི་ག་ས་གཞུང་ཞབས་ས་ཞིག་རེད་ཟེར་གྱི་འདུག་བ། ཁོ་ལ་ཧ་གོ་གོ་མ་རྒྱབ་སྐྱོར་དེ་ཡིན། ཁྱེད་གང་རེད། དེ་གཞུང་ཞབས་པ་ངོ་མ་དེ་ཚེ་བརྟན་ཕུན་ཚོགས་ཀྱི་ཁོ་རང་གི་སྐྱེ་དམན་དེ་རེད་བ། སྔོན་མ་འོས་བཞག་དེ་ཡི་མིང་ལ་མཚོ་སྔོན་བུ་མོ་ཞེས་བཞག་ཡོད་རེད། འོ་དེ་གཞུང་ཞབས་པ་རེད། ཕ་ལས་ནང་སྲིད་ལས་ག་རེ་དུ་བ་ཞིག་ཕྱག་ལས་གནང་བ་རེད་བ་ད། དེ་རེད་མ་གཏོགས་ཅིག་ཚེ་བརྟན་ཕུན་ཚོགས་ཁོ་རང་གཞུང་ཞབས་ག་བ་ལས་ཀ་བྱས་ཟེར་བ་རེད་ད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལོགས་ལས་ཀ་བྱས་སྲིད་པ་རེད། དེ་གཞུང་ཞབས་ག་བ་རེད་ཟེར་བ་ད་དེ། བྱས་ཙང་དེ་ཚོ་གིས་ཁོ་རང་ཚོ་བེད་སྤྱོད་བཏང་ཡས་ཅ་ལག་ཅིག་ཡིན་པ་ཡིན་ན་དེ་ཡག་ག་ཟེར་གྱི་འདུག་བ། བེད་སྤྱོད་མ་བཏང་ཡས་ཀྱི་ཅ་ལག་ཅིག་ཡིན་པ་ཡིན་ན་དེ་སྡུག་ག་ཟེར་གྱི་འདུག་བ། དེ་འདྲ་རེད་ཤག་བྱས་ཙང་འགྲོ་སྟངས་དེ་དེ་འདྲ་རེད། དེ་ཡིན་དུས་ཙམ་པ་བློ་གཟུ་བོར་གནས་པའི་མི་མེད་པ་ཡིན་ན། ཡ་གི་ལ་ཕྱོགས་གཅིག་གི་སྒང་ནས་ལངས་ཡོང་དུས་ཙམ་པ། ཨ་ནི་ཚུར་ཕྱོགས་ནས་སྐྱག་པ་ཟ་ལབ་ན་ཕར་ཕྱོགས་ནས་སྐྱག་པ་ཟ་ལབ་རེད། ཚུར་ཕྱོགས་ནས་ངུ་ལབ་ན་ཕར་ཕྱོགས་ནས་ངུ་ལབ་རེད་བ། འོ་དེ་རེད། ད་ག་ན་ཞིག་མི་མང་དེ་ཚོ་གིས་དེ་ག་ས་མི་མང་དེ་ཚོ་རྙོག་དྲ་དཔེ་དགའ་བོ་ཆགས་ཤག་དེ་རེད། ཡ་གི་ལ་ཡ་རྩོད་པ་རྒྱག་མཁན་འདྲ་ཞིག་བྱུང་པ་ཡིན་ན། ཨ་ནི་འདི་ད་དེ་རེད་ཟེར་ཡག་དེ། པད་ཁ་ས་གཏིང་ས་ཟེར་ཅིག་རྒྱལ་བ་རིན་པོ་ཆེ་གིས་ཁ་ས་གཏིང་ས་བྱེད་དགོས་རེད་གསུངས་པ་རེད་བ། ང་ནི་ད་ལྟ་འདི་མ་རེད་ད། ཁ་ས་གཏིང་ས་དེ། ཁ་ས་གཏིང་ས་ཟེར་དེ་མཉམ་དུ་རྒྱལ་བ་རིན་པོ་ཆེ་གིས་གསུང་ཡས་དེ་རྟགས་ཅན་གཉིས་ཀྱི་ལྟ་ལ་མ་ལྷུང་གི་དཀྱིལ་མ་ལ་ཡ་དྲང་པོ་དང་བདེན་པ་རྒྱབ་དེ་རྒྱབ་ལ་ཐིག་ལས་ཐོག་ནས་ཨ་ནི་ཁ་ས་གཏིང་ས་བྱས་ཞེས་གསུང་དགོས་པ་རེད་མ་གཏོགས་ཅིག་གིས་རེད་བ། འདི་ཀྱོག་ཀྱོག་དེ་འདྲའི་ཁ་ས་གཏིང་ས་བཤད་མ་བཤད་ཁྱད་པར་ཆེ་བ་རེད། དེ་ཡོད་མ་རེད་བ། ཨོ་དེ་རེད། དེ་འདི་ཁྱེད་རང་གི་བརྙན་ཐུང་དེ་ཡག་པོ་གསན་ན་ཞེ་ཐུགས་རྗེ་ཆེ་ཞུ་ཡས་ཡིན། བཀའ་དྲིན་ཆེ། ད་མང་པོ་ཞུ་ཡ་ཡོད་རེད། ད་གཞུག་ནས་འདི་དང་འདི་འདྲ་བའི་ད་འདི་མ་མི་ཁ་ཤས་ཤིག་ཡོད་རེད། ད་ཡིན་ནའི་དེ་ཁ་སང་ནས་འདི་ཚོ་རྒྱབ་སྐྱོར་ཞེ་པོ་ཤུགས་ཆེན་པོ་བྱེད་འགྲོ་གི་འདུག་ལྷག་པར་གཞིས་ཆགས་ཐོག་ནས་ཞེ་པོ་ཅིག་བཀྱག་བསྡད་ཀྱི་འདུག་འདི་ལ་རེས་གལ་མི་འདུག་མི་མང་ཉུང་ཤོར་བ་ཡིན་ར། ང་ཚོའི་ངོས་ནས་ད་སྐུ་མཁྱེན། ད་ཆོལ་ཁ་གསུམ་འདི་ནུས་པ་དེ་ད་མཉམ་དུ་སྤུངས་ཡས་ཅིག་ཆེད་དུ་ཤུགས་རྒྱག་མཁན་གྱི། ང་ཚོ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་ས་ག་ལ་འདི་འདྲ་གི་མི་འདི་འདྲ་བླུགས་དགོས་འདུག་ཨ་ནི་ང་ཚོ་ནུས་པ་ཅིག་ཐོན་ས་རེད། དེ་ད་ཆབ་སྲིད་པར་ཊི་ཞིག་དང་ཡག་པོ་རེད། འདི་འདྲའི་ནམ་རྒྱུན་དུ་ནི་ཉམས་པ་སླར་གསོ་དང་ག་རེ་ཟ་ཅིག་ཕར་ཚུར་ཡི་གེ་དེ་ཤེས་རིག་བཏང་གི་འདུག་བ། ད་ནག་ད་དམར་ད་ཟེར་འདྲ་བོ་ཅིག་བེད་སྤྱོད་བཏང་བྱས་འདི་འདྲ་གི་ཕྱོགས་ཕར་ཕྱོགས་ཚུར་ཕྱོགས་ལ་ཁྲིད་བསྡད་རྒྱུ་གི་མི་འདི་འདྲ་ཡ་གའི་སྐྱ་བ་ཡིན་པ་ཡིན་ན་ཡ་གའི། ད་དེ་དཀའ་ལས་ཁག་པོ་རེད། དངོས་གནས་ཀྱི་གང་ལྟར་ཅི་ཡང་མེད་པའི་མི་ཅིག་ཡ་གའི་སྐྱ་བ་ཡིན་ན་ད་རེ་བ་ཅིག་ཡོད་རེད་མ་གཏོགས་ཅིག་གི་འགན་ད་ཡོད་པའི་མི་འདི་ཚོ་ཡ་གའི་སྐྱ་བ་ཡིན་ན་ཧ་ཅང་དཀའ་ལས་ཁག་པོ་རེད་ད། རེད། ད་ཡིན་པ་ཡིན་ན་དེ་རིང་ཁ་སང་འོས་བསྡུའི་སྐབས་ལ་ཡ་ཁོ་ཚོ་ལ་བཤད་རེས་ཅིག་བཏང་པ་ཡིན་པ་ཡིན་ན་གཞི་རིམ་མི་མང་ལ་གཞི་རིམ་མི་མང་ནག་པོ་བཟོ་གི་འདུག་ཟེར་གྱི་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་བ། གཞི་རིམ་མི་མང་གི་མགོ་འདྲེན་མཁན་དེ་ཚོ་གཞི་རིམ་མི་མང་གཞི་རིམ་མི་མང་དེ་ཡི་ཚོགས་པ་དེ་བཙུགས་བྱས་ང་ཚོས་ནག་པོ་བཟོ་གི་ཡོད་མ་རེད་པ། གཞི་རིམ་མི་མང་གི་ཚོགས་པ་བཟོས་བཟོས་བར་དུ་ལ་ཡང་ཁོ་ཚོ་ཕྲུ་གུ་ཆུང་ཆུང་སྐྱེ་རྒྱུ་དེ་རེད་མ་རེད་པ། གཙང་མ་གཙང་རྐྱང་རེད། དངོས་གནས་ཀྱི་གང་ལྟར་གྱི་དཔེ་དེ་ཚོད་བསྡད་རྒྱུ་དེ་རེད་པ། གང་ལྟར་ཚོད་བསྡད་རྒྱུ་དེ་ཚོ་ལ་ད་རེས་གཞི་རིམ་མི་མང་གཅིག་པུ་མ་རེད། སྔོན་མའི་གང་ལྟར་དེ་འདྲ་ཡོད་ཡོང་གི་རེད་པ། བྱས་ཙང་ཆབ་སྲིད་ཀྱི་སྒང་ལ་ལངས་བྱས་པའི་ཚོར་བ། ནམ་རྒྱུན་ནས་ནམ་རྒྱུན་ནས་སྤང་ཁ་རྐྱང་རྐྱང་ལེན་དེ་འགྲོ་གི་ཡོད་རེད། ཚོགས་པ་ཕན་ཚུན་དང་མི་སྒེར་གང་ཟག་སྒེར་ཕན་ཚུན། དེ་འདྲ་བྱས་བཤད་སོང་ཨ། ཁ་སང་ཡང་ཚེ་བརྟན་ཕུན་ཚོགས་ཀྱིས་སྐད་ཆ་འདི་བཤད་སོང་ཨ། ད་ལོ་ཨ་ ཨ་ནི་བྱམས་བརྩེ་ག་ས་བྱམས་བརྩེ་གི་ལོ་གསར་རེད། ལེའུ་སྟེང་ནས་ལབ་སོང་ང་། དེ་ནི་ད་གཞུང་དང་བླངས་མི་མང་ས་དེ་བཙུགས་ཆོག་མ་རེད་ཟེར་གྱི་སྐད་ཆ་བཤད་ཀྱི་འདུག་ཁོ་རང་གིས། ཁོ་ཚོ་དེ་འདྲ་བྱེད་ཀྱི་འདུག་ཟེར་ཞིང་། ཨ་ནི་དེ་ཡང་བྱམས་བརྩེ་གི་ལོ་ལ་དེ་ཡང་མ་དགོས་པ་རེད་བ། ད་གཞུང་དང་བླངས་མི་མང་ག་བྱེད་ན་བྱེད་ཁོ་རང་ཇུས་གཏོགས་མེད་བ། ཕ་ཐབས་ནི་མ་རེད། གོང་གི་བྱས་ཙང་འདི་འདྲའི་སྐད་བཤད་ཀྱི་རེད་བ། མ་རེད་ཅེས་སུ་ར་བྱེད། ད་ལོ་བྱམས་བརྩེའི་ལོ་ལ་ཁོ་རང་ཚོ་ལ་འོས་དེ་ཐོབ་ཀྱི་རེད་བསམ་ནས། ཨ་ནི་བྱམས་བརྩེའི་ལོ་ཡིན་ཤག་རེད། བྱམས་བརྩེའི་ལོ་མེད་པ་ཡིན་ན་ཁོ་ཚོ་ལས་ཀ་བྱེད་བརྗོད་གཞི་ག་རེ་ཡོད་རེད། གཞན་མི་མང་ལ་བརྗོད་གཞི་གསར་བ་ག་རེ་ཡོད་རེད། འཆར་གཞི་གསར་བ་ག་རེ་ཡོད་རེད། ཡོད་མ་རེད། ཅེས་གང་ཅིག་ད་བྲོས་འགྲོ་དགོས་རེད་ཡ་གི་ལ། ད་ང་གྲོས་ཚོགས་ལ་ཡིན། གྲོས་ཚོགས་ནང་ལ་ཡོད་ཙང་ཨ་ནི་ཡིན། ད་དེ་དུས་ལས་དེ་བྱས་ན་ཡག་པོ་ཡོད་པ་རེད། གྲོས་ཚོགས་སྒྲིག་གཞི་ཁྲིམས་ལ་ལྟ་དགོས་རེད་ཟེར་གི་རེད་བ། ཨ་འདི་གཅིག་མ་རེད། ཨ་འདི་གཅིག་མ་རེད་ད། གཞི་རིམ་མི་མང་ནང་ལོགས་ནས་ཆ་ཚང་ཡ། སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལངས་ཡོང་དུས་སྒང་ལ། དོགས་པ་དེ་ད་དུང་ཁོ་རང་ཚོ་གི་དོགས་པ་དེ་ང་ཚོ་ལ་བསླང་དགོས་རེད་ད། རྐང་བཙུགས་ནས། དེ་ཡག་མ་རེད། ཡག་པོ་རེད། ད་ང་ཚོ་གིས་ད་ལྟ་བར་དུ་ལས་འགུལ་སྤེལ་རེད། ད་ཁོ་རང་རྣམ་པ་ཡ་ག་ལ་ཕེབས་པ་ཡིན་ན་ང་ཚོའི་བསམ་འཆར་དེ་ཁོ་ཚོ་གིས་ཡ་ག་དེ་བྱེད་ཀྱི་རེད། ད་ཁོ་རང་ཚོ་ཡ་ག་ལས་དགོས་ཀྱི་འདུག་བ་དེ་བཤད་དགོས། ད་དེ་མི་མང་མགོ་སྐོར་བཏང་ཚར་ད། ད་ཁོ་ཚོ་བྲོས་འགྲོ་དགོས་རེད་རྡོག་རྡོག་པས། བྲོས་ས་རྙེད་ཀྱི་མ་རེད་ད། གྲོས་ཚོགས་ཀྱི་རྐུབ་བཀྱག་དེ་རག་པ་ཡིན་ན་བྲོས་ས་ཞིག་རག་གི་རེད་མ་གཏོགས་གྲོས་ཚོགས་ཀྱི་རྐུབ་བཀྱག་མ་རག་པ་ཡིན་ན་ཁོ་ཚོ་བྲོས་ས་ཡོད་མ་རེད་ད། མགོ་ཚོས་བསྡད་མེད་ཁོ་ཚོ་བརྗེ་པོ་རྒྱབ་ཟེར་ན་རེད་མ་ཟེར་ན་རེད། དེ་ཚོགས་མི་ནང་བསྡད་དགོས་པ་དེ་མ་བསྡད་པ་ཡིན་ན་ཁོ་ཚོ་ཡང་བློས་ཐོངས་མ་རེད། གནས་ཚུལ་ཁག་ཅིག་ཁུ་སིམ་མེར་བསྡད་ཐུབ་མ་རེད། རྒྱ་ལོང་ཤོར་ཚར་ད། འོ་ད་འདུག་ཟེར་བ། བྱས་ཙང་མི་དེ་ཚོ་འདི་འདྲའི་བྱས་བྱས་དེ་བྱེད་པ། ཧ་ལས་རེད་ད། ད་ཁོ་རང་ཚོ་ཚང་མ་ལ་རྡོ་སི་དང་གྲོགས་པོ་གྲོགས་མོ་དང་དེ་འདྲ་དེ་འདྲ་རྐྱང་རྐྱང་རེད་ད། ད་དེ་གི་སྐོར་ར་རྐྱང་བྱེད་ཀྱི་རེད་ད། མི་གཞན་པ་གཏོང་གི་མ་རེད་རྩ་བ་ཉིད་ནས། ད་གཞན་དངོས་གནས་བྱས་པ་ཡིན་ན་རྩིས་དེ་ཚོ་ལ་རྩིས་རྒྱག་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་ཁོ་རང་ཚོ་མི་མང་གི་ནང་ལོགས་ནས་རྙོག་དྲ་དེ་དེ་འདྲ་བར་དུ་ལྷག་བཅུག་སོང་ང་། དེ་འདྲ་བར་དུ་ལྷག་བཅུག་ནས། ད་རྗེས་ལ་ཡང་རྩིས་རྒྱག་གི་རེད། རྩིས་ཏན་ཏན་རྒྱག་ཡ་ཡོད་རེད། ཁོ་རང་ཚོ་གི་དངུལ་དེ་ཚོ་ཡག་པོ་ཉར་ནས་བསྡད་ཡོད་རེད། ཟ་ཆོག་ཆོག་ཡོད་མ་རེད་ཟེར་སྐད་ཆ་བཤད་འདུག་ཟ་ཆོག་ཆོག་སྐད་ཆ་མ་རེད་པ། མི་མང་ལ་ཁ་ཡོད་ལག་ཡོད། མི་མང་དཀྱིལ་ལ་རྙོག་ཟིང་དང་བརྡབ་གསིག་འགྲོ་གི་ཡོད་རེད། འདི་འགན་འཁྱེར་བྱས་བརྡབ་གསིག་དེ་མ་འགྲོ་ཡ་གི་ཆེད་རྩིས་དང་དེ་ཚོ་གསལ་པོ་གསལ་རྐྱང་འགྲོ་སྐབས་ཙག་ཙག་ཙག་རྒྱག་དགོས་པ་ག་ཚོད་རྒྱག་ཐུབ་ཡོད་རེད། ད་ག་རང་རྒྱ་མཚོ་ལགས་སྒུག་གི་བསྡད། པ་དང་མ་སོང་ན་ཅིག་བརྒྱ་ཆ་60་ལོངས་ལོངས་བར་དུ་སྒུག་བསྡད་དགོས་རེད། ཨ་རེད་མ་རེད་པ། རྙོག་དྲ་དཔེ་ལངས་སོང་ང་། ད་ཡང་དེ་རིང་ཁ་སང་རྙོག་དྲ་དེ་ང་ཚོའི་གྲས་ཀྱི་ད་གཞི་ནས་མི་མང་རྙོག་དྲ་ཞེ་དྲག་མ་བཤད། ད་གཡུག་བཞག་ཤོག་ཟེར་ལབ་ད་ཡོང་དུས་དུ་དོགས་པ་ཤོར་འགྲོ་གི་རེད་ཟེར་ལབ་གི་ལབ་གི་ལབ་ལབ་དེ་དགོས་གཏན་ཞིག་འདུག་ད་ཡང་ཁ་སང་ལ་ད་བ་ཚོས་ཁོ་རང་འབྲེལ་ལམ་གསར་པ་ཞིག་བཏོན་འདུག་བ། དེ་མ་དགོས་པ་རེད། དེ་སྟོན་རྒྱུ་ན་ཁ་སང་ནས་སྟོན་དགོས་རེད། ད་དེ་འདྲ་སྟོན་དགོས་རེད་བ། དེ་ལ་ད་ཡང་ཚུར་ཕྱོགས་ནས་ལན་འདེབས་ཅིག་བྱེད་དགོས་རེད། ད་ཚུར་ཕྱོགས་ནས་ལན་འདེབས་བྱས་ཡོང་དུས་ད་ཕར་ལན་འདེབས་ཚུར་ལན་འདེབས། ཨ་ནི་ལབ་ཡ་དེ་ཁོ་རང་ཚོ་གི་གཞི་རིམ་མི་མང་ནག་པོ་བཟོ་གི་འདུག་ལབ། གཞི་རིམ་མི་མང་ནག་པོ་གཞི་རིམ་མི་མང་ག་རེ། ང་ཚོ་ལ་ཅིག་བྱས་པ་ཡིན་ན་ནག་པོ་ཆགས་ཡ་ཡོད་མ་རེད། དེ་ནག་པོ་ཟེར་ན། དེ་ཁོ་རང་ཚོ་གི་ཁང་དེ་ནག་པོ་ཆགས་ཆོག་གི་འདུག་བ། དེ་བཞིན་དུ་མ་རྒྱབ་དགོས་རེད། ཏག་ཏག་ཏག་ཚང་མ་ཝིག་ཊིམ་ཟེར། རྩིས་པ་དེ་ཡིན། དཔང་པོ་དེ་ཡིན། དེ་ལབ་དགོས་པ། དངུལ་དེ་ཚོ་ཡང་ནི་དངུལ་ཁང་དེ་ལ་བཞག་ཡོད་ཟེར་ལབ་དགོས། དངུལ་ཁང་མ་བཞག་ཚེ་དངུལ་ཀེ་ཤི་དེ་འདྲ་ཉར་བ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཐར་ས་ཡོད་མ་རེད་ད། རེད། ཁོ་ཚོ་རེད། ཐར་ས་ཡོད་མ་རེད། ཁོ་ཉེན་ཁ་ཚ་པོ་རེད་ད། དངུལ་དེ་ཚོ་ཕྱི་རྒྱལ་འགྲོ་གི་ལེན་ན་ངས་འདུག་ལྟ་དུས་ཙམ་ལ་ཁྲིམས་ནང་ལོགས་ལ་ད་ག་ཌོ་ནེ་ཤན་བླང་ཆོག་གི་མ་རེད་ད། རེད་ནི། ཁོ་ཚོ་དེབ་སྐྱེལ་བྱེད་རྒྱུ་ཆོག་གི་མ་རེད་བ། དེབ་སྐྱེལ་བྱེད་རྒྱུ་ཆོག་པ་ཡིན་ན་ཞག་ནས་ཌོ་ནེ་ཤན་བླང་ཡ་ཡིན་པ་འདི་ལ་ཡིག་ཆ་བཟོ་ད། འདི་སྐད་ཆ་འདི་ངས་ཧ་མ་གོ་བ་མ་རེད་ད། འདི་སྐད་ཆ་འདི་ངས་སྔོན་མ་ནས་ཧ་གོ་གི་རེད། ང་ལ་འདི་སྐད་ཆ་འདི་བཤད་ག་ཡོང་མཁན་མང་པོ་འབྱོར་སོང་། ངས་ད་ལྟ་ཡིན་ནའི་བཤད་མེད། ག་ལབ་ན། གཅིག་ཡག་ག་གཅིག་གི་དོན་དག་ལ་རེད་ཨ་བསམ་ནས་ཕན་གི་ཡོད་རེད་ང་ཚོ་སྤྱི་ཚོགས་ལ་བསམ་ནས་ང་ཚོ་གི་བཤད་ཀྱི་ཡོད་མ་རེད། ང་ཚོ་དེ་འདྲའི་ཕྲག་དོག་ལངས་ཡ་དང་སྙིང་ན་ཡ་གི་ལས་ཀ་ཡིན་པ་ཡིན་ན་ང་ཚོ་སྔོན་མ་ནས་བཤད་ཚར་རེད། གཞི་རིམ་མི་མང་གི་གཅིག་ཡག་པོ་བྱེད་ཀྱི་ཡོད་ཀྱི་རེད་ཨ་བསམ་ནས་ང་ཚོ་གི་ཁོག་པ་བྱེད་ཀྱི་ཡོད་རེད་ད། དབུ་མའི་ལམ་ལབ་ན་འོ་དེ་རེད་དངོས་གནས་བྱས་ན། ཨ་ཁུ་ས། སྡུག་ཅག་བྱེད་མཁན་ཅིག་ལ།